དམིགས་བསལ་གྱི་བོད་ནང་ལོགས་ལ་ཡ་ཆེད་ཕེབས་གནང་ནས་ཀྱི་འདི་གི་ཐོག་ནས་ཀྱི་ད་གང་ལྟར་གྱི་བོད་གཞིས་བྱེས་གཉིས་ཀྱི་ཟམ་པ་ལྟ་བུ་འདྲ་ཞིག་གནང་ནས་ཀྱི། འཛམ་བུ་གླིང་ས་ཕྱོགས་ཡུལ་གྲུ་ཀུན་ལ་བཞུགས་པའི་གི་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ངའི་མིང་ལ་ཉི་མ་ཚེ་རིང་ཟེར་གྱི་ཡོད། ང་སྦེལ་ཇམ་བསྡད་ཀྱི་ཡོད། ད་རིང་2021གི་སྲིད་སྐྱོང་འོས་མི་བཞེངས་མཁན་ཚང་མ་ལོག་ལ་ཡང་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ང་རང་གི་གང་ཟག་སྒེར་གྱི་ངོས་ནས་ངའི་ནང་མིའི་ངོས་ནས་ད་རེས་ཀྱི་སྲིད་སྐྱོང་གི་འོས་མི་རྒྱབ་སྐྱོར་ཞུ་ས་དེ་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ཆགས་ཀྱི་ཡོད། གང་ཡིན་ཟེར་ན། ད་སྐུ་ངོ་མཆོག་གིས་འདས་པའི་མི་ལོ་40ལྷག་ཙམ་གྱི་རིང་ལ་ཡ། བཙན་བྱོལ་ལ་ཡོད་པའི་ང་རང་ཚོའི་བོད་མི་གི་སྒྲིག་འཛུགས་ནང་ལོགས་ལ་ཡ། འཛིན་སྐྱོང་གི་ཐོག་ལ་ཡ་ཕྱག་ལས་གནང་བའི་ཉམས་མྱོང་ཡོད་བསྡད་པ། ད་ག་ནང་བཞིན་གྱི་བོད་དོན་ཐོག་ལ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ག་འདྲས་གླེང་དགོས་ཀྱི་ཡོད་མེད་དེ་འདྲས་ཀྱི་ཉམས་མྱོང་ཡོད་བསྡད་པ། དམིགས་བསལ་གྱི་བོད་ནང་ལོགས་ལ་ཡ་ཆེད་ཕེབས་གནང་ནས་ཀྱི་འདི་གི་ཐོག་ནས་ཀྱི་ད་གང་ལྟར་གྱི་བོད་གཞིས་བྱེས་གཉིས་ཀྱི་ཟམ་པ་ལྟ་བུ་འདྲ་ཞིག་གནང་ནས་ཀྱི་དེ་འདྲས་ཀྱི་བོད་ནང་ལོགས་ལ་ཡོད་པའི་ཀྱི་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་ཚོས་ཀྱི་ངོས་ནས་ཀྱི་རེ་བ་དང་ཡིད་ཆེས་བྱེད་ས་དེའི་ནང་ནས་ཀྱི་ཨ་ནི་རང་མི་རིགས་དང་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་བཏང་མཁན་གྱི་རྒྱལ་སྤྱིའི་ཆབ་སྲིད་བཙོན་ཟུར་རྣམ་པ་ཚོས་ཀྱི་ཡིད་ཆེས་དང་རེ་བ་མངོན་འདོད་བྱེད་སའི་གི་ཨ་ནི་དེ་འདྲས་ཀྱི་གནད་ཡོད་མི་སྣ་ཆགས་བསྡད་ཀྱི་ཡོད་དུས་ཙང་ཀ་གང་ལྟར་བོད་ཕྱི་ནང་གི་གནས་སྟངས་ཆ་ཚང་རྒྱུས་མངའ་ཡོད་བསྡད་པ། འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་བོད་དོན་གླེང་ཐུབ་པ། ད་ག་ནང་བཞིན་གྱི་འཛིན་སྐྱོང་གི་འགྲོ་སྟངས་ཤེས་ཐུབ་པ་དེ་འདྲས་ཀྱི་གནད་འགག་མང་པོ་ཅིག་ལ་བརྟེན་ནས་ཀྱི་གང་ལྟར་གྱི་སྐུ་ངོ་མཆོག་ལ་འདུག་སེ་རྒྱབ་སྐྱོར་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ།